དེ་རིང་ཕྱི་ལོ་2025་ཟླ་བ་2་པའི་ཚེས་5་རེས་གཟའ་ལྷག་པ་རྒྱལ་བའི་སྐུ་ཡི་བླ་གཟའ་ཉིན་མོ་དང་བསྟུན། སེ་ར་ཐེག་ཆེན་གླིང་གི་ཚོམས་ཆེན་འདུ་ཁང་དུ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སེ་ར་བླ་སྤྱི་དང་སེ་ར་བྱེས་སྨད་གྲྭ་ཚང་གསུམ་ཐུན་མོང་ནས་སྒྲོལ་དཀར་ཚེ་སྒྲུབ་དང་བླ་མ་མཆོད་པའི་མདོ་ལུགས་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག། དེ་ཡང་སེ་ར་བླ་སྤྱི་དང་བྱེས་སྨད་ཐུན་མོང་ནས་ལོ་ཤས་རིང་རིམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་སྐྱབས་རྟེན་གསོལ་འདེབས་ཞུས་ཡོད་པ་ལྟར། ད་རེས་མགོན་པོ་གང་ཉིད་མཆོག་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོར་ཞབས་སོར་བདེ་བར་འཁོད་དེ་སྐུ་ལྷོད་བཞུགས་མཛད་མུས་ཁྲོད། ཁུལ་དེར་དད་ལྡན་སེར་སྐྱ་མང་ཚོགས་རྣམས་ལ་མཇལ་ཁ་བཀའ་དྲིན་སྩལ་གནང་མཛད་བཞིན་ཡོད་པ་དང་བསྟུན། དེ་རིང་སྔ་དྲོ་ཕྱག་ཚོད་9་པ་མ་ཟིན་ཙམ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སེ་ར་བླ་སྤྱི་གི་ཚོམས་ཆེན་དུ་ཆིབས་བསྒྱུར་གྱིས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་རྣམ་པ་དང་ཕེབས་ལམ་གཡས་གཡོན་དུ་སེར་སྐྱ་མང་ཚོགས་ནས་དགའ་དད་སྤྲོ་གསུམ་ངང་ཕྱག་ཏུ་མེ་ཏོག་དང་བདུག་སྤོས། མཇལ་དར་སོགས་བསྣམས་ཏེ་ཕེབས་བསུ་གཟབ་རྒྱས་ཞུས་པའི་ཐོག་བཞུགས་ཁྲིར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ད་ད་རེས་ད་ག་ད་བརྟན་བཞུགས་ཕུལ་གནང་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་ད་མི་དགོན་པ་ཁག་འདིའི་འདི་གི་ཅིག་གི་དད་པ་དང་དམ་ཚིག་གཡོ་བ་མེད་པ་རེད། ལོ་འདིའི་རིང་ལ་ཡ་ད་མཉམ་དུ་གཤིབ་བསྡད་ཀྱི་ཡོད་རེད། ངའི་ངོས་ནས་ཆ་བཞག་ན་གདན་ས་གསུམ་ཟེར་ཙ་ནས་ཅིག་གི་སེམས་ཐག་ཉེ་བོ་ཞེ་པོ་ཅིག་ཡོད་དེ། ངས་ཅིག་གི་ཁྱེད་རང་ཚོའི་སེ་འབྲས་དགེ་གསུམ་གྱི་དགེ་འདུན་པ་ཚོ་ཡིན་ནའི་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་ལབ་དུས་དམིགས་བསལ་གྱི་ད་སེམས་ཐག་ཉེ་བོ་ཞིག་ཡོད་རེད། ཆོས་ཀྱི་རྩ་བ་དད་པ་དང་དམ་ཚིག་ཡིན་དུས་ཙ་ནས་ང་རང་ཚོ་དེ་ཡིན་དེ། ཅིག་དད་པ་དང་དམ་ཚིག་གི་གཡོ་བ་མེད་པ་ཅིག་ད་ཡོད་བསྡད་པ་ཡིན་དུས་ཙ་ནས་ཨ་ནི་ངས་ཡིན་སྨོན་ལམ་རྒྱབ། ཁྱེད་རང་ཚོས་ཡིན་ནའི་མི་གདན་ས་གསུམ་གྱི་ད་དགེ་འདུན་པ་གཙོ་བོར་གྱུར་པའི་བོད་གངས་ཅན་གྱི་ལྗོངས་ཀྱི་པའི་ལྷ་མི་འདུས་སྡེ་ཡོངས་རྫོགས་ཀྱི་ད་སྨོན་ལམ་རྒྱབ་བསྡད་ཡ་ཅིག་གི། ང་དེ་ལས་དང་སྨོན་ལམ་གྱི་འབྲེལ་བའི་ཐོག་ནས་ད་བོད་གངས་ཅན་གྱི་ཅིག་གི་བསྟན་འགྲོ་འདི་དེ་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་བོད་གངས་ཅན་གྱི་ཅིག་བསྟན་འགྲོ་སེམས་ཅན་གྱི་དོན་འདི་བསམ་བློ་ཤར་ཡོང་དུས་ཙ་ནས། མིག་ལ་ཆུ་ཞགས་འཁོར་མཁན་ཞིག་གི་སེམས་ཐག་ཉེ་བོ་ཅིག་ཆགས་བསྡད་ཀྱི་ཡོད། ཡིན་ནའི་ཨ་འདི་བར་དུ་ངའི་ངོས་ནས་ཡིན་ནའི་གང་ཡོང་ཅི་ཡོང་གི་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་བསམ་བློ་སྙིང་ཁོང་རུས་པའི་གཏིང་ནས་པའི་སེམས་ཤུགས་བསྒྲིལ་ནས་ད་བསྡད་བསྡད་ཀྱི་ཡོད། ད་དུང་ཡང་། སྤྱིར་བཏང་དུ་ཚོད་དཔག་རུ་བྱས་ན། ཅིག་ལོ་110་གྲངས་ཅིག་ང་སྡོད་ཡག་གི་བཟོ་ལྟ་ཡོད། བྱས་ཙང་ཀ་དེའི་རིང་ལ་ཡ་མའི་སེ་འབྲས་གསུམ་གཙོ་བོར་གྱུར་པའི་ཨ་ནི་ད་དེ་སྐད་ས་འཛམ་བུ་གླིང་ད་གའི་སྒང་གི་ཅིག་ནང་པའི་ཆོས་ལ་དོ་སྣང་ཡོད་མཁན་ཅིག་གི་ཚང་མ་ལོག་ལ་ཡ་ང་དེ་སེམས་ཐག་ཉེ་བོ་ཅིག་ཡོང་གི་ཡོད་རེད། ཨེ་ནི། དེ་བཞིན་དུ་རྒྱ་ནག་ནང་གི་ནང་པ་མང་པོ་ཅིག་གིས་ང་ཡ་དགའ་མོས་རུ་ཤུགས་ཆེན་པོ་བྱེད་ཀྱི་འདུག། ཨེ་ནི་ཕྱི་རྒྱལ་གྱི་ཡུལ་གྲུ་དུ་བ་ལས་ཅིག་ནང་པའི་ཆོས་ལ་དོ་སྣང་བྱེད་མཁན། ལྷག་པར་ནང་པའི་གཞུང་ནས་སེམས་ཁམས་རིག་པ་དང་དེ་འདྲའི་ཅིག་གསུངས་ཡོང་དུས་ཙང་ནས་དཔེ་ཡིད་རུ་འཕྲོག་ནས་དམིགས་བསལ་དགའ་པོ་བྱེད་ཀྱི་འདུག། བྱས་ཙང་ངས་འདིའི་དེ་ཚང་མ་ལོག་ལ་ཡ་དམིགས་ནས། ངའི་མི་ཚེ་འདི་རིང་པོ་ཅིག་བསྡད་པའི་ཐོག་ནས་གང་ལྟར་ད་བོད་གཞིས་བྱེས་མི་མང་གཙོ་བོར་གྱུར་པའི་ད་གང་ལྟར་ང་ལ་ཡ་དགའ་པོ་བྱེད་མཁན་གྱི་མི་ཚང་མ་ལོག་ཅིག་དངོས་གནས་དྲང་གནས་ཀྱི་མི་ཚེ་རིང་པོ་བསྡད་ཡག་ད་ཨ་ནི་ང་དང་ཅིག་གི་སེམས་ཐག་ཉེ་བོའི་འབྲེལ་བ་དེ་རྒྱུན་མ་ཆད་པ་བྱས་ནས་ཡོང་ཡག་ཅིག་ངས་ཡི་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོ་ཚང་མ་ལོག་གི་སྨོན་ལམ་སྐྱོན་ཤོག། ཨ་ནི་གཞན་ད་ག་ཡིན་པ་འདྲ། ཐུགས་རྗེ་ཆེ། ཨ་ནི་ད་རེས་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ཁྱེད་རང་ཚོ་ཚང་མ་ལོག་གི་དཔེ་ལས་དང་སྨོན་ལམ་གྱི་འབྲེལ་བ་ཅིག་རེད་ལ། ཨ་ནི་དཔེ་སེམས་ཤུགས་དཔེ་གཅིག་སྒྲིལ་གྱི་ཐོག་ནས་བརྟན་བཞུགས་གནང་བྱས་རེད། ང་རའི་སེམས་འགུལ་ཐེབས་པ་རུ་དགའ་པོ་ཞེ་པོ་བྱུང་། ད་དུང་ང་རང་ཚོ་མུ་མཐུད་ནས། ད་ང་ད་ལོ་100 དང་བཅུ་གྲངས་ཤིག་སྡོད་ཡ་ཅིག་གི་ཕལ་ཆེར་ངས་ཚོད་དཔག་རོགས་བྱེད་ཐུབ་ཀྱི་འདུག་བྱས་ཙང་ངའི་ངོས་ནས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་གང་ཡོང་ཅི་ཡོང་ཅིག་གི་ཨ་ད་བར་དུ་བྱས་པ་ཡིན་ལ། ད་དུང་ཡིན་ནའི་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་ཧུར་ཐག་འབད་ཐག་བྱེད་ཀྱི་ཡིན། ཁྱེད་རང་ཚང་མ་ལོག་ལ་ཡ་དེ་རིང་འདིར་བརྟན་བཞུགས་གཟབ་རྒྱས་གནང་བྱས་འདུག་ས་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཐེངས་འདིའི་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་ཡིན་པ་དང་། མཛད་སྒོའི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཁྲི་ཟུར་རིན་པོ་ཆེ་མཆོག་ཤར་པ་ཆོས་རྗེ་མཆོག་དེ་བཞིན་གདན་ས་གསུམ་གཙོས་པའི་རྒྱུད་གྲྭ་སྟོད་སྨད་དང་རྣམ་རྒྱལ་གྲྭ་ཚང་སོགས་ཀྱི་བླ་སྤྲུལ་མཁན་པོ་དང་དགེ་འདུན་བཙུན་མ་དང་ས་གནས་མི་མང་བཅས་ཁྱོན་མི་གྲངས་1000་ལྷག་འདུ་འཛོམས་བྱུང་ཡོད་པ་རེད་འདུག་མཛད་འཆར་ལྟར་ན་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སླར་ཡང་འདི་ཚེས་12་ཉིན་ཆོས་སྡེ་བཀྲ་ཤིས་ལྷུན་པོའི་གྲྭ་ཚང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ཚེས་17་ཉིན་ཧུན་སུར་གཞིས་ཆགས་ནང་དུ་རྟེན་གཞི་བྱས་པའི་གསང་ཆེན་སྨད་རྒྱུད་གྲྭ་ཚང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད། ༸གོང་ས་མཆོག་ཐེངས་འདིའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མཛད་རིམ་ཁག་གྲུབ་རྗེས། ཟླ་བ་འདིའི་ཚེས་18་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་རྒྱུ་དང་། དེ་ནས་ཚེས་22་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་ཀྱི་ཡོད་པ་རེད་འདུག།